དང་། ལྟ་བ་གཙོ་བོ་བསྟན་པ་དང་ཨ་ནི་དགའ་རབ་རྡོ་རྗེ་ལ་ཞེན་ལྟ་བའི་སྒྲོན་མེ་ལ་ནི་དེ་འདྲ་ཅིག་སྟོན་འགྲོ་གི་འདུག་འདིར་ཡང་ཅིག་གཞུང་ག་རེ་སྦོམ་ཙེ་དེའི་སྒོ་ནས་ག་རེ་ཕྲ་མོ་ཞིག་བཤད་ཀྱི་འདུག་ཡང་བསྟན་བཅོས་ཆུང་ཆུང་ཡིན་པའི་ཆ་ལ་ཡང་ཕྲ་མོ་ཡང་ལབ་ཆོག་གི་རེད་ཟེར། མན་ངག་རྩ་ཕྲེང་དེ་ཚོ་སྒྱུ་འཕྲུལ་ཕྲ་མོ་བཞག་ཆོག་གི་ཡོད་རེད། འདི་རེད་མཁན་པོ། ཡ་ཡང་ནས་ད་ལྟ་དེ་ད་ཅིག་གི་གསུངས་དུས། རྒྱུད་ཀྱི་དངོས་པོ་11་གི་ནང་ལོགས་ནས་དངོས་པོ་གང་རུང་ཅིག་ད་ནི་རྩལ་དུ་བཏོན་ནས་བཤད་བཞག་ཡ་གི་ད་ག་རེ་ཟེར་དགོས། བསྟན་བཅོས་ཅིག་ཡིན་དགོས་རེད། ལགས་སོ། དེ་འདྲ་ཞིག་གསུངས་འདུག་དེ་འདྲ་ཞིག་གསུངས་འོང་དུས་ཨ་ནི་ད་ལྟ་གོང་ནས་སྤྱིར་བཏང་ཅིག་དེ་སོ་ཟེར་གང་འདྲ་བོ་ཅིག་ལབ་གི་འདུག་ཨ་ནུ་ཡོ་ག་གི་ནང་ལོགས་ནས་དཔེར་ན། རྒྱུད་ཀྱི་དངོས་པོ་གང་རུང་གི་བསྟན་པའི་གི་ལེའུ། ཨ་ནུ་ཡོ་ག་ལེའུ་75་ཐམ་པ་ཡོད་རེད་བ། དེ་ནང་ལོགས་ལ་རྒྱུད་ཀྱི་དངོས་པོ་11་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་བཤད་བསྡད་ཡ་འདྲ་བོ་མང་པོ་ཞེ་པོ་ཡོད་རེད། དེ་ལེའུ་ཁ་ཤས་ཀྱི་རྒྱུད་ཀྱི་དངོས་པོ་གང་རུང་བཤད་ཀྱི་ཡོད་རེད། ཁ་ཤས་ནང་ལོགས་ལ་རྒྱུད་ཀྱི་དངོས་པོ་ཆ་ཚང་བཤད་བཞག་ས་ཡང་ཡོད་རེད་རོ། དེ་ཡིན་དུས་གང་རུང་བཤད་པའི་གི་ལེའུ་དེ་དཔེར་ན་མཁན་པོ་ནུས་ལྡན་ལྟ་བུ་ཅིག་བཤད་བཞག་ཡ་གི་དེའི་གི་ལེའུ་ཟེར་ན་ཡང་མི་འདུག་བསྟན་བཅོས་ཟེར་དགོས་རེད་བ། ད་ལེའུ་གང་རུང་བཤད་བཞག་ཡ་གི་ཁོ་ཚན་པ་ཅིག་ཡོད་རེད་བ། དེ་རྒྱུད་ཀྱི་ག་རེ་ཟེར། སྒྱུ་འཕྲུལ་ཕྲ་མོ་བཞག་ཆོག་གི་རེད་པས། དེ་ག་ཙམ་ཕལ་ཆེར་མི་ཆོག་ལབ་ན་ཞུས་ན་འགྲིག་ས་རེད། གསང་བ་སྙིང་པོ་ཡི་རྒྱུད་དེ་རྩལ་དུ་བཏོན་པ་ཅིག་དགོས་ཀྱི་རེད་མ་གཏོགས་ཡང་དེ་དགོས། རྒྱུད་ཀྱི་དངོས་པོ་ཅིག་རྩལ་དུ་བཏོན་པ་ཅིག་བཞག་ཡིན། ཨ་ནི་ཨ་ནུ་ཡོ་ག་གི་ད་ལྟ་དཔེར་ན་ག་རེ་ཟེར། དགོངས་འགྲེལ་འདྲ་བོ་ཅིག་ལ་ཡིན་ན་ཡང་གསང་བ་སྙིང་པོ་གི་དོན་ཚང་མ་བཤད་ཀྱི་ཡོད་རེད། ཡིན་ནའི། ཨ་ནི་དེ་ག་འདྲ་ཟེར་གྱི་ཡིན། ད་ལྟ་དེ།